ཝེ་སི་ཊརན་ང་ཚོའི་གི་ནུབ་ཕྱོགས་ཁུལ་ལ་ཡ་འདི་ང་ཚོའི་རེད་ཟེར་དགོས་ཡ་འདི་ཟེར་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་ད། ང་ཚོའི་རེད་ཟེར་ལབ་པས་མ་ཚད་ད་དངོས་གནས་ཁོ་རང་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དབང་ཆ་ཤུགས་ཆེན་པོ་ཅིག་མར་བཏོན་པ་རེད་པ། འདི་བཏོན་དགོས་ཡ་ག་པར་ཐུག་ཡོད་རེད། ད་འདི་ལ་ཡ་ང་ཚོའི་རེད་ཟེར་ཡ་འདི་ལ་ད་ཕོ་བྲང་དཀར་པོའི་ཕྱོགས་ནས་འདི་ང་ཚོའི་རེད་ཟེར་ཡ་འདི་ལ་ཡ་ཨ་ནི་བརྙས་བཙལ་མཁན་ཞིག་སླེབས་ཀྱི་ཡོད་པ་མཐོང་གི་ཡོད་རེད་པ། རྒྱ་མི་ད་བརྙས་བཙལ་མཁན་ནང་ལོགས་ནས་གཞན་པ་ཡོད་མ་རེད། རྒྱ་མི་རང་རེད་པ། རྒྱ་མི་མཐོང་གི་ཡོད་དུས་རྒྱ་མི་ཐག་ཉེ་རུ་ཉེ་རུ་མཐོང་གི་ཡོད་དུས་ཏན་ཏན་རྒྱ་མི་ལ་ཡ་ད་ཆེན་པོ་ཅིག་འདི་བཤད་མ་དགོས་རེད། རྒྱ་ནག་ལ་ཡ་འདི་བྱེད་ཀྱི་ཡོད་པ་ད་ཡིན་ནའི་འདི། དེ་རིང་ངེད་ཀྱི་ཟམ་པ་གི་ལྷུག་གཏམ་དེའི་ཐོག་ལ་འབུམ་རམས་པ་ཚེ་དབང་རིག་འཛིན་ལགས་གདན་ཞུ་བྱས་བྱས་ནས་ད་གཙོ་བོ་ཉེ་ཆར་རམ་ད་ཨ་མི་རི་ཀ་གིས་ཝེ་ནེ་ཛུ་ཝེ་ལ་ལ་གཏོར་རྒོལ་བྱས་པའི་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ལ་ད་རྒྱལ་སྤྱི་གི་ཐོག་ལ་ད་ཅིག་གནས་ཚུལ་རེད། རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ཆེན་པོ་ག་འདྲ་སེ་སྤྲད་ཀྱི་ཡོད་མེད་དེ་དང་འབྲེལ་བའི་སྐོར་ལ་དབྱེ་ཞིབ་བྱེད་ཡ་ཡིན། ཚེ་དབང་རིག་འཛིན་ལགས། ད་དེང་ཆར་གསར་འགྱུར་ལྟ་ཡོང་དུས་དེ་མང་ཆེ་བ་ཅིག་ཨ་མི་རི་ཀ་གི་ཅིག་དཔའ་ངོམ་ཡམ་ཟེར་ན་རེད། དེ་རིང་ཡང་གསར་འགྱུར་ཅིག་ནང་ལོགས་ལ་ཡང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གིས་གྷི་རིན་ལན་ཌི་ཉོ་ཡག་སྐོར་ལ་སྐད་ཆ་བཤད་ཡག་གི་དེ་འདྲའི་འགོ་བཙུགས་ཚར་ཤག་དེ་ཟེར་ཡོང་དུས་ད་ཕྱོགས་ཡོངས་ཀྱི་ད་ལི་ཨ་མི་རི་ཀ་གི་ཅིག་བློ་ཁོག་ཆེན་པོ་ཟེར་ན་རེད། ཐེ་ཚོམ་ཁྱོན་ནས་མེད་པའི་གི་གནང་ཕྱོགས་དེ་གི་ག་རེ་འདྲ་པོ་ཅིག་གཟིགས་ཀྱི་འདུག་དེ་གི་ག་རེ་འདྲ་པོ་ཅིག་བསྟན་གྱི་ཡོད་རེད། ད་དེ་ཚོ་ཚང་མ་བྱུང་དུས་ང་རང་ཏིས་ཧ་ཧ་འདྲ་པོ་ཅིག་ལས་སོང་། ཨ་ལས་རྒྱབ་ལྗོངས་ཆུང་ཆུང་ཞིག་ང་ཁ་སང་གཟའ་སྤེན་པ་དེ་ལ་ཡ་མོ་ཊ་བཏང་ནས་ཡར་མར་འགྲོ་བསྡད་ཡོད་པ་ལ། མོ་ཊ་བཏང་ནས་ཡར་མར་ནིའུ་ཡོག་དེ་ཧའི་ཝེ་དེ་བ་ཡར་མར་འགྲོ་བསྡད་དུས་ནམ་རྒྱུན་དང་མི་འདྲ་ཉེན་རྟོག་པ་ག་ས་ག་ལ་འདུག་ད་ངས་འདི་མེད་འགྲོ་བསམས་སོང་། དེ་དུས་མམ་ད་ནི་ད་དེ་དམ་བཅའ་ཕུལ་ཡ་དེ་རེད་བ། འདི་དང་ཡང་གཅིག་གི་གཟབ་གཟབ་འདྲ་བོ་བྱེད་ཀྱི་མེད་འགྲོ་བསམས་སོང་། གང་ལྟར་དེའི་ཉིན་མོ་དེ་ང་ཚོས་ཧ་གོ་ཡོད་མ་རེད། མ་གཞི་གང་ལྟར་དེའི་ཉིན་མོ་དེ་ད་མོ་ཊ་རུ་ཕ་གི་བརྒྱུད་ནས་ནིའུ་ཡོག་ལ་སླེབས་འདུག་ལ། དེའི་ཉིན་མོ་དེ་ད་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་གང་ལྟར་གཙོ་བོ་འདི་རེད་ཤག་ལ། ད་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་ད་རྒྱལ་སྤྱིའི་འབྲེལ་ལམ་དང་ཅིག་ཆབ་སྲིད་ཀྱི་ཐོག་ལ་ཡ་ཆབ་སྲིད་རིག་པའི་ཐོག་ལ་མཁས་པ་ཅིག་ཇོན་མའི་ཤེ་མ་ཟེར་མཁན་ཅིག་ཡོད་རེད། University of Chicago ཡིན་བསམས། ཁོ་རང་གི་སྔོན་མ་རྩོམ་ཅིག་ངས་མཐོང་སོང་། དེའི་ནང་ལོགས་ལ་ཡ་རྒྱལ་སྤྱིའི་འབྲེལ་ལམ་ཅིག་ཡོད་མ་རེད་པས། ད་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་ཅིག་འཛམ་གླིང་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ཡོད་རེད་པ། དེ་ཁོ་རང་གིས་འདི་རེད་ལབ་འདུག་དེ་ཨེ་ནར་ཁི་ཛམ་རེད། ཨེ་ནར་ཁི་ཛམ་ཟེར་ན་ད་ག་རེ་ཟེར་དགོས་རེད། ཁྲིམས་མེད་ལུགས་མེད་ཟེར་ཡ་དེ་རེད། ཁོ་རང་གིས་འདི་བཤད་དུས་དོན་དག་འདི་གོ་གི་རེད། ཁྲིམས་མེད་ལུགས་མེད་ཟེར་ཡ་དེ། རྒྱལ་སྤྱིའི་གི་སྒྲོམ་གཞིའི་སྒང་ལོགས་ལ་ཡ་ད་ལུང་པའི་ནང་ལོགས་ལ་ཡིན་ན་ལུང་པའི་ནང་ལོགས་ལ་ཡ་སོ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 ་ཁྲིམས་འདྲ་པོ་ཅིག་ཡོད་རེད་པ། ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་སླེབས་དུས་ཁྲིམས་མེད་ལུགས་མེད་རེད་ཟེར་ཡ་ཅིག་ཡོད་མ་རེད་པས། ཁོ་རང་གིས་སྔོན་མ་འདི་འདྲའི་བཤད་སྐྱོ་ཅིག་ཁོ་རང་དཔེ་སྐད་གྲགས་ཆེན་པོ་རེད་ཤག་འོ་འདི་ལྷ་མེད་ད་ག་རེ་ཟེར་དགོས་རེད། ང་ལ་ཡ་སེམས་པའི་ནང་ལོགས་ལ་འོ་ད་དེ་ཡིན་དེ་མོ་རེད་ཤག་བསམ་བསམ་འདྲ་པོ་ཞིག་སླེབས་སོང་། ད་ཤེས་དངོས་གནས་བྱས་ན་དེ་འདྲ་ཅིག་ད་ལས་ད་སྔོན་ནས་ད་ཊམ་གིས་ད་ངས་ཊམ་གཅིག་པོ་མ་རེད། ད་ལོ་མང་པོའི་སྔོན་ནས་ད་ཨ་རིའི་སྲིད་འཛིན་མང་པོ་ཅིག་གིས་ད་དེ་འདྲས་ཀྱི་ད་དེ་ཝེ་ནེ་ཛུ་ཝེ་ལ་དང་ཁྱུ་པ་དང་དེ་འདྲས་ལ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ད་འབོར་ཤོར་ཟེར་ན་དེ་འགྲིག་གི་མ་རེད། ཁོང་ཚོ་དངོས་གནས་དབང་ཆ་ཡོད་རེད་པ། ད་གང་ལྟར་དེ་འདྲས་བརྙས་བཅོས་འདྲ་པོ་ཞིག་བྱས་བསྡད་པ་རེད་པ། ད་ད་རེས་དེ་འདྲས་མངོན་སུམ་ཅིག་དེ་འདྲས་ལུང་པ་ཅིག་གི་ད་གང་ལྟར་ལུང་པ་མང་པོས་ཁོ་རང་ད་མ་ཌུ་རོ་ཁོ་རང་སྲིད་འཛིན་ལ་ངོས་ལེན་ཡོད་མ་རེད། དེ་ལས་གང་ལྟར་ལུང་པ་ཅིག་གི་ད་གཙོ་འཛིན་འདྲ་པོ་ཅིག་རེད་པ། ཕ་གིར་བསྡད་བསྡད་མཁན་མི་གཅིག་ལ་སོ་སོའི་ལུང་པའི་ནང་ནས་ཡར་བཀྱག་སླེབས་ནས་ཕར་འཁྱེར་འགྲོ་ཡ་དེ་ད་གང་མིན་ཚད་ཀྱི་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་གཅིག་བཏང་ན་ད་ཧ་ལས་ཧ་ལས་ལས་པ་འདྲ་བོ་ཅིག་རེད་ཤག་ཡང་བསམ་བློ་གཞན་པ་ཅིག་གང་ལྟར་ཇོན་མའི་ཤེ་མར་གྱི་ལབ་རྒྱུ་ནང་བཞིན་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་འདི་ག་རེ་ཟེར་དགོས་རེད། བོ་ཌི་འདི་ཨེ་ནར་ཁིསི་རེད་ལབ་ཡ་དེ་དེ་བསམ་བློ་བཏང་ན་ཡང་དེ་འདྲས་འདི་ཡོང་སྲིད་ཀྱི་རེད། འདི་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་མ་གཞི་ད་གང་ལྟར་ཁྱོན་ཡོངས་ནས་ད་དངོས་གནས་འཛམ་གླིང་གང་ས་ད་ལས་ཡང་ད་འདི་ཧང་འདྲ་བོ་སངས་བསྡད་འདུག་ལ། ད་དེ་གལ་ཆེ་ཤོས་གཅིག་དེ་ཨ་མི་རི་ཀ་གི་ངོས་ནས་ཀྱི་སྲིད་ཇུས་ཀྱི་ཁ་ཕྱོགས་དེ་ད་འགྱུར་བ་འདྲ་པོ་འགྲོ་གི་ཡོད་པ་དེ་འདྲ་བསྟན་གྱི་ཡོད་རེད་པས། ཝེ་སི་ཊརན་ཧེ་མི་སི་ཕེར་ལ་ཕར་ཁ་བསྒྱུར་བྱས་པ་འདྲ་པོ་ཟེར་ཅིག་ཟེར་ན་རེད། ཨ་ནི་ད་ལི་འདི་གི་ནང་གི་ད་ཅིག་ཕངས་ཤོས་དེ་རྒྱ་ནག་བྱུང་རེད་ཟེར། ད་ང་ཚོ་དང་འབྲེལ་བ་ཡོད་པ་དེ་གཙོ་བོ་རྒྱ་ནག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། རྒྱ་ནག་གི་ད་ཅིག་ཕམ་ཁ་ཤུགས་ཆེན་པོ་ཞེ་པོ་ཤོར་ཡོད་རེད་ཟེར་ཡ་གི་དེའི་གནད་དོན་དབྱེ་ཞིབ་པ་མང་པོ་ཅིག་བཤད་བསྡད་འདུག་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་དམག་དོན་གྱི་ཐོག་ནས་ཡིན་ནའི་རེད། འཐབ་ཇུས་ཀྱི་ཐོག་ལ་ཡིན་ནའི་རེད། ཕྱི་འབྲེལ་གྱི་ཐོག་ལ་ཡིན་ནའི་རེད། ད་ཅིག་རྒྱ་ནག་ལ་གྱོང་གུན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་ཡོད་པའི་གི་དེ་འདྲའི་རང་མང་པོ་ཅིག་བཤད་བསྡད་ཀྱི་འདུག་ཁྱེད་དེ་འདྲའི་རང་ངོས་འཛིན་གནང་གི་ཡོད་ན། དེ་རེད། སྤྱིར་བཏང་ད་རེས་འདི་བྱས་ཡ་དེ་དགོས་པ་རྒྱུ་མཚན་ཆེས་གལ་ཆེ་ཤོས་འདི་ད་མིང་ད་ཌ་རག་སི་ད་དེ་འདྲས་ལ་མིང་བཏགས་པས་མ་ཤེས། དགོས་པ་རྒྱུ་མཚན་གང་ལྟར་ཆེས་གལ་ཆེ་ཤོས་འདི་ད་དབང་ཆ་ སྟོན་ཡག་འདྲ་བོ་ཅིག་རེད་བ། དབང་ཆ་སྟོན་ཡག་འདྲ་བོ་ཅིག་དེའི་ནང་ལོགས་ནས་ཁ་སང་ཡང་ད་དེ་རེད། དེ་ཁོ་རང་འཇུས་ཚར་བའི་ཉིན་མོ་ཚེས་པ་4་དེ་ཡིན་བསམ་སོང་། གཟའ་ཉི་མ་དེ་ལ་ཡ་ཕོ་བྲང་དཀར་པོའི་ཨོ་དེ་ཁ་སང་དྲ་རྒྱའི་སྒང་དེ་ཨོ་ཚིག་དེ་འདྲས་ཞིག་བཞག་འདུག་བ། Western Hemisphere ཅོ་མ་རེད་པས། ད་ཨོ་ནུབ་ཕྱོགས་ཅིག་ཡོད་རེད་བ། ནུབ་ཕྱོགས་ད་འཛམ་གླིང་ད་East དང་West Hemisphere གཉིས་ཡོད་རེད་བ། རེད་རེད། ཨོ་ནུབ་ཕྱོགས་དེ་ང་ཚོའི་Hemisphere རེད། This is our Western ཁ་ས། This is our Western Hemisphere ཟེར་དེ་དེ་བཞག་འདུག་བ། དེ་ད་དེ་ལ་བསམ་བློ་མང་པོ་ཞེ་པོ་བཏང་ཡག་འདུག་ད་ག་ད་བསམ་བློ་ཞེ་པོ་མང་པོ་བཏང་ཡག་འདུག་ག་ད་ཁྱེད་རང་གི་ད་དྲི་བ་དེ་ད་དེ་རྒྱ་ནག་ལ་ཡ་ཕམ་ཁ་རེད་མ་རེད་ཟེར་ཡ་དེ་ཏན་ཏན་ད་དེ་བྱེད་དགོས་ཡ་དེ་Western ང་ཚོའི་གི་ནུབ་ཕྱོགས་ཁུལ་ལ་ཡ་དེ་ང་ཚོའི་རེད་ཟེར་དགོས་ཡ་དེ་ཟེར་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་ད། ང་ཚོའི་རེད་ལབ་པས་མ་ཚད་ད་དངོས་གནས་ཁོ་ར་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དབང་ཆ་ཤུགས་ཆེན་པོ་ཅིག་མར་བཏོན་པ་རེད་པ། དེ་བཏོན་དགོས་ཡ་ག་པར་ཐུག་ཡོད་རེད། ད་དེ་ལ་ཡ་ང་ཚོའི་རེད་ཟེར་ཡ་དེ་ལ་ད་ཕོ་བྲང་དཀར་པོའི་ཕྱོགས་ནས་དེ་ང་ཚོའི་རེད་ཟེར་ཡ་དེ་ལ་ཡ་ཨ་ནི་བརྙས་བཙལ་མཁན་ཞིག་སླེབས་ཀྱི་ཡོད་པ་མཐོང་གི་ཡོད་རེད་པ། རྒྱ་མི་ད་བརྙས་བཙལ་མཁན་ནང་ལོགས་ནས་གཞན་པ་ཡོད་མ་རེད། རྒྱ་མི་རང་རེད་པ། རྒྱ་མི་མཐོང་གི་ཡོད་དུས་རྒྱ་མི་ཐག་ཉེ་རུ་ཉེ་རུ་མཐོང་གི་ཡོད་དུས་ཏན་ཏན་རྒྱ་མི་ལ་ཡ་ད་ཆེན་པོ་ཅིག་འདི་བཤད་མ་དགོས་རེད། རྒྱ་ནག་ལ་ཡ་འདི་བྱེད་ཀྱི་ཡོད་པ་ད་ཡིན་ནའི་འབྲེལ་བ་བྱེད་ཡག་མང་པོ་ཅིག་ད་ཝེ་ནེ་ཛུ་ལ་གི་སྣུམ་མང་ཤོས་ཉོ་མཁན་དེ་རྒྱ་མི་རེད་པ། ད་རྒྱ་མི་གི་སྔོན་མ་དངུལ་མང་པོ་ཡ་ཨ་ནི་དངུལ་དེ་ཚོ་ཚུར་སྤྲད་མ་ཐུབ་དུས་ད་སྣུམ་ལེན་གྱི་ཡོད་རེད་པ། ད་འདི་རྒྱ་མི་ལ་འཕྲལ་སེལ་གྱི་གྱོང་ཆེན་པོ་ཞེ་པོ་ཅིག་རག་གི་རེད་པ། རེད། ད་ཕུགས་ལ་ཡ་རྒྱ་མི་ལ་ཁེ་རག་གི་རེད་གྱོང་རག་གི་རེད་ཟེར་དེ་ཡང་གཅིག་གི་ག་རེ་ཟེར་དགོས་རེད། འདི་བསམ་བློ་བཏང་ཡག་གི་གནས་ཚུལ་ཞིག་རེད་བསམ་གི། ལགས་སོ་ལགས་སོ། ད་ལྟ་གཞན་གཅིག་དེ་ད་དམག་དོན་གྱི་ཐོག་ནས་ཟེར་ཡོང་དུས་ད་ལི་ཝེ་ནེ་ཛུ་ལ་ལ་ཁོ་རང་ཚོ་གི་ད་ཅིག་ཕྱི་གི་སྟོབས་ཤུགས་དང་དམག་དོན་དང་འབྲེལ་བའི་ཐོག་ལ་གོ་ལག་ཆ་དང་དེ་བཀག་ཡ་དེ་ཚོ་ཚང་མ་རྒྱ་ནག་གི་ཅིག་འཕྲུལ་ཆས་མང་པོ་ཞེ་པོ་ཅིག་ཝེ་ནེ་ཛུ་ལ་ལ་མཁོ་སྤྲོད་བྱས་བཞག་རེད། ཨ་ནི་ཨ་མི་རི་ཀ་གི་ད་ལི་གཏོར་རྒོལ་བྱས་ཡོང་དུས་རྒྱ་ནག་གི་ད་ཅིག་འཕྲུལ་རིག་དེ་ཚོ་ལ་སོགས་པ་ཅི་ཡང་ནུས་མེད་རྦད་དེ་ག་གེ་གོ་མ་ཆོད་ཡ་བཟོས་བཞག་རེད་ཟེར། དེ་ཐོག་ནས་བལྟས་ཡོང་དུས་ད་ཨ་མི་རི་ཀ་དམག་དོན་གྱི་ཐོག་ནས་སྟོབས་ཤུགས་རྦད་དེ་རྒྱ་ནག་ལས་ཧ་ཞེ་དྲག་གི་ཆེ་བ་ཡོད་པ་དེ་འདྲའི་མཚོན་དགོས་རེད་ཟེར་ཡ་ཡང་འགའ་ཤས་ཅིག་གིས་འདི་བཤད་ཀྱི་འདུག་འདི་ད་དམག་དོན་ཐོག་ནས་ད་ཨ་རི་དང་རྒྱ་མི་རྩ་བ་ཉིད་ནས་ཕལ་ཆེར་བསྡུར་ས་ཁོ་རང་ཡོད་ས་མ་རེད། ད་རྒྱ་མི་དཔལ་འབྱོར་ཐོག་ནས་ཞེ་པོ་ཡིན་ཅིག་ད་ག་རེ་ཟེར་དགོས་རེད། ཁོ་ཚོས་དངུལ་སྟོན་གྱི་ཡོད་རེད་པ། ཁོ་ཚོས་ཕྱི་ནས་ང་ཚོ་ཞེ་པོ་ཡིན་མདོག་མདོག་ཅིག་སྟོན་གྱི་ཡོད་རེད། ཨ་ནི་ལུང་པ་མང་པོ་ལ་ཡ་དངུལ་མང་པོ་ཅིག་གཡར། ད་ག་རེ་ཟེར་དགོས་རེད། བུ་ལོན་གཡར་ནས་བུ་ལོན་ནང་ལོགས་ཐིམ་བཅུག་ཡ་གི་ཇུས་འདི་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་དམག་དོན་ཐོག་ལ་ད་བརྒྱ་ཆ་100་རེད་བཞག་དཔེ་ཆུང་ཆུང་བཞག་པ་ཡིན་ན་ཨ་རི་ལ་ཡ་སོ་སོའི་ལུང་པའི་ཕྱི་ལོགས་ལ་ཡ་དམག་གི་ད་ག་རེ་ཟེར་དགོས་རེད། དེ་ནས་འགྲོ་ཟེར་བ་མ་རེད་པས། ད་མི་ལི་ཊ་རི་ས་ཆ་དེ་འདྲས་ཨ་རི་ལ་ཡ་ལུང་པ་80་ཙམ་ལ་འདུག་ཨ། འཛམ་གླིང་ནང་ལུང་པ་འདྲ་མ་འདྲ་80་ཙམ་ལ་ཡ་མི་ལི་ཊ་རི་བེ་སི་དེ་འདྲས་ས་ཆ་དེ་འདྲས་འདུག་ཨ། དམག་གི་རྒྱ་ནག་ལ་དམག་གི་རྟེན་གཞི་བྱེད་མཁན་དེ་འདྲས་ད་དམག་རྒྱབ་པ་ཡིན་ན་གང་ལྟར་རྒྱབ་ཆོག་ཆོག་ཅིག་ལུང་པ་ག་པར་རྒྱབ་པ་ཡིན་ནའི་རྒྱབ་ཆོག་ཆོག་ཡོང་མཁན་གྱི་དམག་གི་རྟེན་གཞི་དེ་འདྲས་ཤུགས་ཆེན་པོ་དེ་འདྲས་80་ཙམ་ལུང་པ་80་ཙམ་དེ་འདྲས་འདུག་རྒྱ་ནག་ལ་འདྲ་བོ་བྱས་ན་གཉིས་མ་ཞིག་མི་འདུག་ཨ་ལུང་པ། ད་གཉིས་དེ་ཉེ་ཆར་བྱུང་རྒྱུ་དེ་འདྲ་རེད་བ། ད་འདི་ཡིན་དུས་དམག་དོན་ཐོག་ནས་ད་བསྡུར་ཡ་བྱས་མི་འདུག་ད་ད་རེས་ཨ་ལས་འདི་གཅིག་འདི་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་བྱེད་དགོས་ཡ་འདི་རྒྱུ་མཚན་གལ་ཆེན་པོ་གཅིག་འདི་ད་རྒྱ་ནག་གི་ད་2023་འདྲ་བ་ཞིག་དེ་ཡིན་བསམ་སོང་། ཞི་ཅིན་ཕིང་དང་མ་ཏུ་རོ་ཁོ་གཉིས་ཐུག་པའི་རྗེས་ལ་ཡ་འདི་བྱས་སོང་ང་ག་རེ་ཟ། མིང་ད་ཐ་སྙད་འདི་བེད་སྤྱོད་བཏང་སོང་། All Weather Strategic Partner ཟེར་ཡ་དེ། ཝེ་ནེ་ཛུ་ལ་ད་རྒྱ་མི་དེ་ད་དཔེ་ག་རེ་ཟེར་དགོས་རེད། ད་གྲོགས་པོ་བརྟན་པོ་ཞེ་པོ་ཡིན་ཟེར་ཡ་ཅིག་ཡོད་མ་རེད་ད། རེད་རེད། ག་རེ་ཟེར་དགོས་རེད་ད། རོགས་པ་བརྟན་པོ་ཞེ་པོ་ཡིན་ཟེར་གི་ཅིག་གོ་གནས་བཏང་མ་སོང་ནས་ད་དེ་སྤྲད་པ་རེད་བ། དེ་སྤྲད་དུས་ད་ད་རེས་འདི་བྱེད་ཡ་དེ། གཅིག་ནས་ད་རྒྱ་ནག་གི་ལག་ཆ་རྒྱ་ནག་དང་རྒྱ་ནག་གཅིག་པོ་མ་རེད་ཤག་རྒྱ་ནག་དང་ར་ཤི་ཡ་གི་ལག་ཆ་མང་པོ་འདུག་བ། ད་ཡིན་ནའི་གཅིག་ནས་ད་རེས་ཨ་རིས་འདི་བྱས་ནས། རྒྱ་མིའི་བྱེད་སྟངས་ག་འདྲས་འདུག་ལྟ་ཡ་འདི་ཏན་ཏན་ཅིག་ག་རེ་ཟེར་དགོས་རེད། བརྒྱ་ཆ་100་རེད་བསམ་གི་ཡིན། རྒྱ་མི་ཡིན་ནའི་ད་ཅིག་གི་འདི་ཁ་སང་གཟའ་ཟླ་བ་རེད། གཟའ་ཟླ་བ་ལ་ཡིན་པ་ཡོད་ཁ་སང་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ག་རེ་ཟ། Security Council གི་ཅིག་བདེ་འཇགས་ཚོགས་ཆེན། བདེ་འཇགས་ཚོགས་ཆེན་འདི་ཚོགས་དུས་འདིའི་ནང་ལོགས་ལ་རྒྱ་མིས་བཤད་ད་ཞེ་པོ་བཤད་ཀྱི་འདུག་ཨ། ད་ཞེ་པོ་བཤད་ད་དོན་དངོས་ཐོག་ནས་ག་རེ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་མ་རེད་པས། ད་འདི་ཡང་ད་གནས་ཚུལ་གསར་པ་གསར་པ་ཡིན་དུས་ལྟ་རྒྱུ་རེད་བ། ཞེ་པོ་ཅིག་ང་རའི་བསམ་ན་ཞེ་པོ་ཅིག་གལ་རྩ་བ་ཉིད་ནས་བྱེད་ཀྱི་རེད་བསམ་གྱི་མི་འདུག་ད་དེ་ལས་སྡུག་ཅག་ཅིག་གི་ཉེན་ཁ་ཅིག་ག་རེ་མཐོང་གི་འདུག་ལབ་ཡིན་ན། ད་ཨ་རི་ཅིག་ག་རེ་ཟེར་དགོས་རེད། འདི་འདྲས་ཅིག་ད་ག་རེ་ཟེར་དགོས་རེད། དྲང་པོ་འདི་ད་དྲང་པོ་བཤད་ན་ཟེར་ནས་མི་འདུག་གང་ལྟར་འཛམ་གླིང་གི་ད་ལྟ་གོང་དུ་ཞུས་ཞུས་རེད། ཇོན་མེ་ཤར་མ་གིས་ལ་ཁྲིམས་མེད་ལུགས་མེད་རེད་ཟེར་ཡ་དེ་དོན་དངོས་ཐོག་དེ་འདྲས་ཆགས་ཡོད་རེད། དེ་ལ་ཡིན་ན་ཡང་གཅིག་གི་ང་ཚོ་ལ་ཡ་འཛམ་གླིང་སྤྱི་ལ་ཡ་ཁྲིམས་འདྲ་པོ་ཅིག་ཡོད་རེད་པ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འདྲ་པོ་ཅིག་ཡོད་རེད་པ། ད་དེ་ལ་ཧ་ཅང་གི་རྡོག་རོལ་བཏང་ནས་དེ་ལས་རྒྱལ་བ་རེད་པ། ད་དེ་ད་ཨ་རི་རྒྱལ་བ་རེད། མཇུག་མ་རྒྱ་མིས་རྒྱལ་བ་ཡིན་ན། རྒྱ་མིས་རྒྱལ་ནས་ཐའེ་ཝན་སྒང་ལ་མཆོངས་པ་ཡིན་ན། ག་རེ་ཡོང་གི་རེད་ཟེར་བརྗོད་མ་རེད་པས། རེད་རེད། ཨ་ནི་ད་ཁྱེད་བཤད་ཡ་ཡོད་མ་རེད་པ། ད་སྔོན་མ་ཁྱོད་ཚོས་འདི་འདྲས་བྱས་སོང་ལབ་ཡིན་ན། དེ་ངས་ཉེན་ཁ་འདྲ་བོ་ཞིག་མཐོང་གི། ད་དེ་མིག་དཔེ་ལྟ་ས་འདྲ་བོ་ཅིག་བཟོས་རེད་ཟེར་འགའ་ཤས་ཀྱིས་ཡང་བསམ་ཚུལ་དེ་ཡོང་བསྡད་ཀྱི་འདུག་ཨ་མི་རི་ཀ་གི་གནང་ཕྱོགས་དེ་ལ། ལགས་སོ་ལགས་སོ། ད་ལྟ་འདི་ད་གཙོ་བོ་ཅིག་འདི་རེད་དེ་ཤག་ད་ཨ་མི་རི་ཀ་གི་སྲིད་ཇུས་དེ་Western Hemisphere ཁོ་རང་ཚོ་ཡིན་ཟེར་ཡོང་དུས་ད་རྒྱ་ནག་གི་ཤུགས་རྐྱེན་དེ་ལ་སླེབས་ཡོང་དུས་ད་ཁོ་དེ་ལ་ཅིག་གོ་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་སྡོད་ཀྱི་ཡོད་རེད། ཨ་ནི་འདི་མཐར་ཐུག་ད་ཨ་མི་རི་ཀ་གི་ངོས་ནས་ཀྱི་ད་ག་རེ་ཟེར་རེད། རྒྱལ་ཁབ་ཀྱི་ད་Green Line ཟེར་གྱི་ཌེན་མཱག་གི་ས་ཁུལ་རེད་འདུག་ད་དེ་ཉོ་གི་ཡིན། ཨ་ནི་དེ་ཉོས་པ་ཡིན་ན་ཁོ་རང་ཚོ་ཡང་བདེ་འཇགས་ཀྱི་ཆེད་དུ་རེད་འདུག་ཟེར་གི། སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨ་རི་གི་ད་ཅིག་བདེ་འཇགས་ཀྱི་ཐོག་ལ་ཞེ་པོ་ཅིག་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་གི་རྒྱ་ཆེ་ས་ཐོག་ལ་ག་རེ་འདྲ་བོ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ན། ད་སྤྱིར་བཏང་ད་དེ་གྷི་རིན་ལན་ག་ཅིག་དེ་ཉོ་གི་ཡིན་གཅིག་པོ་མ་རེད་ཤག་ད་ལྟ་ཁོ་རང་བཀའ་མོལ་གསུང་ཡ་བྱས་ན་འདི་ལས་ཞེད་སྣང་ཚ་དགའ་རོགས་ཞེད་སྣང་ཚ་གསུང་གི། ད་རང་ད་གིན་རང་ད་ཡུ་རོབ་ཀྱི་ད་དེ་ཡུ་ཀེ་རེན་ཐོག་ལ་ཚོགས་འདུ་ཚོགས་འདུག་ད་རེས་རེད་ཁ་སང་རེད་ཅིག་ཚོགས་འདུ་ཚོགས་འདུག་དེའི་ནང་ལོགས་ལ་ཡ་ཁོ་ཚོས་ད་ག་རེ་ཟེར་དགོས་རེད་དེ། ཅིག་Joint Declaration ཅིག་དེ་འདྲས་ཀྱི་ཚང་མས་ཐུན་མོང་གི་ཡི་གེ་ཅིག་ལགས་སོ་ལགས་སོ། བཞག་བཞག་ཟུང་འབྲེལ་བྱུང་། དེའི་ནང་ལོགས་ལ་འདི་གྷི་རིན་ལན་འདི་སྒང་ལ་རེད་ཤག་ད་དེ་ཚོ་ཚང་མ་གཙོ་བོ་ད་དེ་རེད་བསམ་གི། ད་ག་རེ་ཟེར་དགོས་རེད། ད་འཛམ་གླིང་ནང་ལོགས་ལ་ད་རྒྱ་ནག་དང་ཨ་རི་བར་ལ་ཡ་ད་འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ལ་ཡ་ད་དེ་ད་ལྟའི་དུས་ཚོད་དེ་དཀྱོག་མཚམས་འདྲ་བོ་ཅིག་སླེབས་འདུག་ཨ། དཀྱོག་མཚམས་འདྲ་བོ་ཅིག་སླེབས་ཤག་ད་དེའི་སྐབས་ལ་ཡ་ད་དུས་ཚོད་དེ་འདྲའི་ཅིག་ནང་ལ་ཡ་ཅིག་ཨ་རི་ཅིག་གི་སྔོན་མ་ནས་ད་ལྟ་བར་དུ་ལངས་བསྡད་རེད། ད་མ་ཟ་མི་ཡོང་བསམ་བསམ་གི་དུས་ཚོད་ཅིག་ལ་ཡ་ཡང་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། སོ་སོའི་དབང་ཐང་དེ་ཞེ་པོ་ཅིག་རྒྱས་བཅུག་ཕྱོགས་གཅིག་ནས་སོ་སོའི་དབང་ཐང་དེ་ཡར་རྒྱས་བཅུག་ཕྱོགས་གཞན་པ་ཅིག་ནས་ཕར་ཕྱོགས་ཀྱི་དབང་ཐང་དེ་མར་ཉམས་བཅུག་པ་ཡིན་ན། ཨ་ནི་ཡང་དེའི་དུས་ཚོད་འབྱོར་མ་རེད་པས། ཁོང་ཚོ་སྒང་ལ་བསྡད་ཡག་གི་དུས་ཚོད་འབྱོར་བ། དེ་དུས་ཚོད་དེ་རིང་རུ་རིང་རུ་འགྲོ་གི་རེད་པ། དུས་ཚོད་དེ་རིང་སྔ་ཕྱི་གཅིག་མ་ཤེས། ད་ག་ད་འཛམ་བུ་གླིང་གི་མིའི་སྲིད་པ་ཆགས་པ་ནས་བྱས་འགྲོ་སྟངས་ད་ག་རེད། དེ་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་པོའི་སྐབས་ལ་ཡིན་པ་ཡིན་ནའི་རེད། གང་ལྟར་དེ་རིང་ཁ་སང་ཅིག་ག་རེ་ཟེར་དགོས་རེད། ནེ་ཤན་སི་ཊེ་ཊི་དང་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི། ཞེ་པོ་ཅིག་གི་ཡར་འཛེགས་གང་འཚམ་ཅིག་ནས་མར་བབས་འགྲོ་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འཛམ་གླིང་གི་ལོ་རྒྱུས་ནང་ལ་བལྟས་ཡོང་དུས། ད་དེ་ཨ་རི་དེ་ཡར་དགའ་རབ་ཅིག་ལོ་ད་བཅུ་ཕྲག་ད་དམག་ཆེན་གཉིས་པ་རྗེས་ནས་བརྩིས་པ་ཡིན་ན་ད་ལོ་ཧ་ལམ་ད་100་མ་ཟིན་ཙམ་ཅིག་ད་100་མ་རེད། 80་ད་དེ་འདྲའི་ཡར་བས་འཛེགས་པ་རེད་པ། ད་དེ་ཡར་འཛེགས་དུས་ཡར་འཛེགས་ཡག་གི་ད་མ་ཅིག་གི་ཉམས་རྒུད་ཐེབས་ཡ་དེ་གང་ལྟར་དུས་ཚོད་དེ་རིང་རུ་རིང་རུ་བཏང་ཡ་ཆེད་དུ་ད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གྷི་རིན་ལན་འདི་ཚོ་ཡིན་ན་རི་སོར་སི་ཆེན་པོ་རེད་འདུག་ཨ། མི་ནེ་རལ་རི་སོར་སི་རི་ཆི་རེད་ཤག་ཨ་ནི་ད་ག་ནང་བཞིན་ཡང་ད་ཝེ་ནེ་ཛུ་ལ་འདྲ་བོ་ཆ་བཞག་ན་འཛམ་གླིང་ནང་ནས་སྣུམ་གྱི་ད་ག་རེ་ཟེར་དགོས་རེད། དེ་རི་སོར་སི་འདྲ་བོ་ཁོ་ཚོ་ལ་ཡ་མང་ཤོས་རི་ཛར་བྷ་མང་ཤོས་པུ་རུ་ཝིན་རེད་འདུག་མང་ཤོས་ཡོད་པ་དེ། ཡིན་ནའི་བེད་སྤྱོད་ཞེ་དྲག་ད་བཏང་ཐུབ་ཀྱི་མི་འདུག་ཨ། ལུང་པ་སྐྱོ་བོ་སོང་ཙང་། ད་དེ་འདྲས་ཀྱི་གང་ལྟར་རྡོག་རྡོག་ར་བཤད་པ་ཡིན་ན་ད་དབང་ཆ་འཐབ་རྩོད་རང་ཅིག་མ་ཤེས་གཞན་པ་ང་རས་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་ལུང་པ་དེ་ལ་ཡ་ཝེ་ནེ་ཛུ་ལ་ལ་ཡ་ཡག་ག་བྱུང་བ་དང་དམངས་གཙོ་གོང་འཕེལ་ཡོང་ཡ་ད་དེ་འདྲས་ཅིག་ད་ངས་རྩ་བ་ནས་རེད་བསམ་གྱི་མི་འདུག་ལགས་སོ། ད་ཁྱེད་ཀྱིས་གསུངས་སོང་རེད། ད་ལྟ་སྣུམ་གྱི་ཐོན་ཁུངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་དེ་ད་ལྟ་བར་དུ་མང་ཆེ་བ་ཅིག་བེད་སྤྱོད་དང་ཅིག་འབྲེལ་བ་ཆགས་བསྡད་ས་རྒྱ་ནག་བཅས། ད་དེ་ཨ་རི་གི་ཚུར་ད་ལྟ་གནང་སྟངས་དེ་ལ་བལྟས་པ་ཡིན་ན་ཨ་མི་རི་ཀ་རང་ཁོ་རང་ཚོ་རང་ལ་རྒྱལ་ཁབ་ལ་ཅིག་ཁེ་ཕན་རག་ཡག་གི་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད་པས། ཨ་རིའི་གཞུང་ངོས་ནས་ཀྱི་ཌོ་ནལ་ཊམ་གྱི་བཤད་སྟངས་བྱས་པ་ཡིན་ན་ཁོ་རང་ཚོ་ངོས་ནས་ཕར་འགྲོ་སོང་ཅིག་བཏང་མི་དགོས། སྣུམ་དེ་འདྲའི་ཐོག་ནས་རང་ཚུར་ག་རེ་ཡིན་ནའི་ཅིག་ཕར་ག་རེ་བཏང་པ་ཡིན་ན་ཚང་མ་སྣུམ་དེ་ནས་ཚུར་ཡོང་ཡ་བཟོ་ཡ་གི་དེ་འདྲའི་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་ཨ་རི་ལ་ཁེ་ཕན་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་ཡ། དེ་ད་ཧ་ཅང་བརྗོད་མེད་ད་ཐག་ཆོད་ཚར་བ་རེད་བསམ་གི། དེ་རེད་བསམ་གི། ཁོ་རང་འདི་བྱས་འདུག་ཁ་སང་ད་དེ་ཝེ་ནེ་ཛུ་ལ་ལ་ཡ་དེ་མ་ཌུ་རོ་དེ་ག་རེ་ཟེར་དགོས་རེད། ད་གཟིམ་ཁང་མ་འགྲོ་སྔོན་ལ་ཡ་ ཊམ་གི་མི་ཊིང་ཅིག་ཚོགས་འདུག་མི་ཊིང་དེའི་ནང་ལོགས་ལ་ཡ་ཨ་རི་གི་སྣུམ་གྱི་བཟོ་ཚོང་ད་བཟོ་གྲྭ་ཆེན་པོ་དེ་འདྲ་ཡོད་རེད་པ། ཁོང་ཚོའི་སྦྱིན་བདག་དེ་ཚོ་མཉམ་པོ་མི་ཊིང་ཚོགས་དེ་འདྲ་ཁོ་རང་ད་སྲིད་འཛིན་ཊམ་ཁོ་རང་ད་གནམ་གྲུའི་ནང་ལ་ཡར་མར་ཐད་དུས་ཁོ་རང་གིས་གསལ་པོ་གསུང་གི་འདུག་དེ་ག་རེ་ཟེར་དགོས་རེད། ཅིག་ངོ་རྒོལ་རྒྱབ་དོན་མེད་པ་འདྲ་པོ་བྱས་ནས་ཁ་ཐུག་གསུང་གི་འདུག་ཚོགས་འདུ་ཚོགས་པ་ཡིན། དེ་མ་བྱས་སྔོན་ནས་ཚོགས་འདུ་ཚོགས་པ་ཡིན། སྣུམ་བཙོང་མཁན་ད་ཨ་རི་གི་སྣུམ་གྱི་བཟོ་ཚོང་ཆེན་པོ་དེ་ཚོ་ད་དེ་བྱས་ཚར་བ་ནས་སྣུམ་བཙོང་པ་ཡིན། ག་རེ་ཟེར་སྣུམ་བཙོང་པ་ཡིན་ཟེར་ག་རེ་ཟེར་སྣུམ་གྱི་ཚོགས་འདུ་ཚོགས་པ་ཡིན་ཟེར་ཁོ་རང་གིས་དེ་འདྲ་གསུང་གི་འདུག་ཨ་ནི་ད་རང་ད་ད་གིན་རང་དེ་ད་ཁ་སང་ཡིན་བསམ། ཁ་སང་ཡིན་ན་ད་རང་ཞོགས་ཀ་ཡིན་ན་ག་འདྲ་White House གི་འདི་རེད། Deputy Chief of Staff Stephen Miller གིས་ཁོ་རང་གི་བཀའ་མོལ་གནང་རྒྱུ་དེ་ཚོ་ད་དེ་ཚོ་བལྟས་པ་ཡིན་ན་ད་གསལ་པོ་གསལ་པོ་རེད་ཤག་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་ཁེ་བཟང་དོན་དག་ལ་ཡ་ཡིན་པ་བརྒྱ་ཆ་100་རེད། སྔོན་མ་ཡང་གོ་ཐོས་ད་Hugo Chavez གི་སྔོན་ལ་ཡིན་ན་དེའི་སྐབས་སུ་དེ་བ་ལ་ཡང་ཨ་རི་གི་བཟོ་ཚོང་སྣུམ་གྱི་བཟོ་ཚོང་མང་པོ་ཅིག་གིས་ཡང་ད་སྣུམ་ཕ་ནས་ཝེ་ནེ་ཛུ་ལ་ནས་བཏོན་གྱི་འདུག་བ། བཏོན་གྱི་འདུག་དེའི་རྗེས་ནས་ཡང་ཧུ་གོ་ཆ་ཝེ་སི་ཡང་སྲིད་འཛིན་ཆགས་དུས་ཁོ་རང་གིས་འདི་བྱས་འདུག་བ། སྣུམ་གྱི་ཝེ་ནེ་ཛུ་ལ་གི་སྣུམ་ཚང་མ་གཞུང་བཞེས་བཏང་། ཨ་ནི་ཨ་རིའི་བཟོ་གྲྭ་ད་བཟོ་ཚོང་ཁང་དེ་ཚོ་ཁོ་ཚོ་ལ་ཡང་སྔོན་མ་ཁེ་བཟང་ཡོད་པ་དེ་མེད་པ་ཆགས་འདུག་བ། ད་དེ་འདྲའི་ཡང་ཅིག་ད་ད་ལྟ་ཏན་ཏན་ད་ད་རེས་ཁ་སང་ཁ་སང་ཁ་ཉིན་གང་ལ་ཡ་ཨ་རི་གི་ད་སྣུམ་གྱི་བཙོང་སའི་སི་ཊོག་དེ་འདྲ་ཡོད་རེད་པ། སྣུམ་གྱི་བཟོ་གྲྭ་ཆེན་པོ་དེ་ཚོའི་སི་ཊོག་དེ་ཚོ་ལ་ཡ། ནམ་རྒྱུན་སྣུམ་གྱི་སི་ཊོག་དེ་ཚོ་སྤྱིར་བཏང་འདི་རེད་ག་རེ་ཟེར་དགོས་རེད། འགུལ་སྐྱོད་ཞེ་དྲག་ཤུགས་ཆེན་པོ་ཡར་མར་རྒྱག་མ་རྒྱག་མཁན་དེ་འདྲ་རེད། བརྟན་པོ་འདྲ་བོ་ཞིག་དེ་ཡར་ཞེ་དྲག་ཕྱིན་འཕར་བ་ཡིན་ན་བརྒྱ་ཆ་ཕྱེད་ཀ་ཙམ་ཡང་མིན་ན་གཅིག་གཉིས་ཙམ་ཡར་མར་འཕར་བསྡད་བསྡད་མཁན་དེ་འདྲ་རེད། ད་སྣུམ་གྱི་བཟོ་གྲྭ་ཁ་ཤས་བརྒྱ་ཆ་ད་རེས་ལྔ་ཙམ་དྲུག་ཙམ་དེ་འདྲ་འཕར་འདུག་བ་ཁ་ཤས། ཨོ། ཤུགས་ཆེན་པོ་འཕར་འདུག་ལགས་སོ་ལགས་སོ། ད་དྲི་བ་གཅིག་འདི་ཡོང་གི་ཡོད་རེད། ང་ཚོའི་བོད་པ་ཉན་མཁན་ཚོ་གི་མང་ཆེ་བ་ཅིག་དྲི་བ་འདྲ་བོ་གཅིག་འདི་དེ་འདྲའི་གི་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ང་ཚོའི་བོད་པ་ངོས་ནས་ཀྱི་ཁེ་ཕན་ག་རེ་ལེན་ཡ་ཡོད་རེད་པས། བོད་པ་ངོས་ནས་ཀྱི་ག་རེ་བྱེད་ཡ་ཡོད་རེད་ཟེར་ཡ་འདྲ་བོ་ཅིག་ད་ང་ཚོ་ལ་སོ་སོ་འབྲེལ་བ་ཐད་ཀར་ཆེ་ཡང་དེ་རེད་འདོད་དེ། ད་སྤྱིར་བཏང་རྒྱལ་སྤྱི་ཡིན་པ་ཡིན་ནའི་ཡང་ཅིག་བོད་པ་གཅིག་ལ་གཅིག་བརྟེན་ཡོང་དུས་ཅིག་བོད་པ་ལ་ད་ག་རེ་ཡོད་རེད་ཟེར་དགོས་ཀྱི་དེ། ང་ད་གིན་ད་ཁྱེད་རང་གི་དྲི་བ་འདི་ཡག་པོ་ཞིག་བསྐུལ་གནང་སོང་། ང་ད་གིན་ད་ག་རང་ང་བསམ་བློ་འཁོར་སོང་། ང་ད་གིན་བསམ་བློ་བཏང་བསྡད་དུས་ང་རང་དེ་བསམ་བློ་འཁོར་སོང་། བསམ་བློ་ག་གཙོ་བོ་ག་རེ་འཁོར་སོང་ལབ་ན། རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་གྱི་དགོངས་པ་དེ་གཞི་དུས་རྩ་བའི་དགོངས་པ་འབྱོར་བ་རྩ་བའི་དགོངས་པ་ཆེ། དེ་ང་ལྷ་མེད་བསམ་བློ་འཁོར་སོང་། མཐའ་མ་དེ་ལ་ཡ་ང་ཚོས་རྒྱ་མི་ལ་སྐད་ཆ་བཤད་ན་མ་ཤེས་ཡོང་ཡ་ཡོད་མ་རེད་ཟེར་ཏེ། སྤྱིར་བཏང་རྒྱལ་སྤྱིའི་གི་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་དང་དེ་ཚོ་ད་ཧ་ཅང་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡོད་རེད། ད་བཀའ་སློབ་དེ་ང་ཏག་ཏག་ཉན་གྱི་མི་འདུག་གང་ལྟར་བོད་པའི་ཆབ་སྲིད་དོན་དག་ལ་ཡ་དཀོན་མཆོག་བཞི་ཡོད་རེད། དཀོན་མཆོག་བཞི་པོ་དེ་གི་རྒྱལ་སྤྱིའི་རོགས་སྐྱོར་རེད་གསུང་ཡ་ཅིག་བཀའ་སློབ་ཅིག་སྔོན་མ་ཅིག་ཡོད་རེད། དེ་དངོས་གནས་རེད་བ། ད་ཡིན་ནའི་གང་ལྟར། ད་ཅིག་ག་རེ་ཟེར་དགོས་རེད། རྡོག་རྡོག་ར་ཅིག་ཞུས་པ་ཡིན་ན། སོ་སོས་བྱས་ན་མ་ཤེས་སུ་གཅིག་གིས་མི་འདུག་ང་སུ་གཅིག་གིས་རོགས་པ་བྱེད་ས་མ་རེད་བ། རྒྱལ་ཁབ་ཚང་མ་པད་ཁོ་ར་སོ་སོའི་དོན་དག་གཉེར་མཁན་རྐྱང་རྐྱང་རེད་བ་ལ། དེ་ཡིན་དུས་ད་ང་ཚོས་ད་རྒྱལ་བ་རིན་པོ་ཆེ་གང་ད་ང་ཚོ་མཐའ་མ་སྐད་ཆ་བཤད་ན་མ་ཤེས་འགྲོ་ས་ཡོད་མ་རེད་གསུང་ཡ་དེ་ང་བཀའ་སློབ་དེ་སེམས་པའི་ནང་ལ་ཡང་ཨོ་ད་དེ་དངོས་གནས་རེད་ཤག་ད་ང་ཚོས་སྐད་ཆ་འདྲ་བོ་ཅིག་བཤད་ན་མ་ཤེས་ད་ཁྱོན་ནས་སུ་གཅིག་གིས་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་ད་ནམ་རྒྱུན་ཡིན་ན་ང་ཚོས་ད་འདི་ང་རའི་བསམ་བློ་རྒྱལ་བ་ད་ང་ཚོས་ད་ག་རེད། ང་ཚོས་ཨ་རི་ལ་ཡ་ཧ་ལས་པའི་རེ་བ་རྒྱབ་ཡ་དེ་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། དམངས་གཙོ་དང་རང་དབང་དང་དེ་འདྲའི་དོན་གཉེར་བྱེད་མཁན་ཡིན་དུས་དེ་འདྲའི་ཅིག་ལ་ཡ་རྒྱལ་བ་སྐུ་ཕྲེང་13་སྐུ་དུས་ནས་བྱས་དེ་ལ་ཡ་རེ་བ་ཞིག་སྐྱོན་ཞུ་བ་རེད་བ། ད་ཅིག་གི་བབས་ས་ལ་ཡ་སླེབས་ན་ཅིག་གི་རྒྱལ་ཁབ་སོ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 ་ཁེ་བཟང་འདྲ་བོ་ཅིག་ཡོད་ནོ་མ་ཤེས། ཅིག་གི་བཟང་སྤྱོད་གཙོ་བོ་བྱས་ནས་ད་རོགས་པ་བྱེད་ཡ་དེ་ད་ཏིས་ཏིས་ཅིག་གི་དངུལ་སྒོར་མོ་ཁ་ཤས་ད་སྤྲད་ཡ་ས་ཡ་ཁ་ཤས་སྤྲད་ཡ་དེ་འདྲ་དེ་འདྲ་ད་ཏིས་ཡོང་གི་རེད་བ་ལ། ཡིན་ནའི་རྒྱ་ཆེན་པོའི་ཐོག་ནས་ཆབ་སྲིད་ཁོ་རའི་ཐོག་ནས་དེ་འདྲ་རོགས་པ་བྱེད་ཡ་ད་ང་ཚོས་སོ་སོ་རང་གིས་ཅིག་བྱས་ན་མ་ཤེས། རྒྱ་ནག་དང་སྐད་ཆ་བཤད་ཡ་ལ་སོགས་པ་ཅིག་བྱས་ན་མ་ཤེས་གཞན་པ་ཁག་པོ་རེད་ཤག་བསམ་བསམ་འདྲ་བོ་ང་ཚོར་བ་དེ་འདྲ་ཞིག་སླེབས་སོང་ད་གིན། ལགས་སོ་ལགས་སོ། ད་གཞན་ཡང་འབྲེལ་བ་གཅིག་ཆགས་བསྡད་པ་དེ་ཐེ་ཝན་རེད་དེ་ཤོད་རེད། འགའ་ཤས་གཅིག་ཟེར་བ་ཡིན་ན། ཐེ་ཝན་ལ་ད་ལྟ་རྒྱ་ནག་གིས་ཐེ་ཝན་ཅིག་བཙན་འཛུལ་བྱེད་ཡ་ལ་ཡང་ལས་སླ་འགྲོ་བ་དང་གང་ཡིན་ཟེར་ན་ཨ་མི་རི་ཀ་གི་ལམ་ཁ་འདྲ་པོ་ཅིག་མ་བཟོས་ན་ཅིག་བཟོས་བཞག་ཡོད་རེད། དེ་འདྲ་གསུང་གི་འདུག་འགའ་ཤས་གཅིག་གིས་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་རྒྱ་ནག་གི་དམག་དོན་དང་དེ་ཚོ་ལ་ཅིག་ལྟ་ཡོང་དུས་ ད་ལི་ཨ་མི་རི་ཀ་གི་ངོས་ནས་ཀྱི་ཝེ་ནེ་ཛུ་ཝེ་ལ་ལ་དམག་འཐབ་ཀྱི་སྐབས་སུ་ཁོང་ཚོ་གྲ་སྒྲིག་ཡུན་རིང་པོ་ཞེ་པོ་ཅིག་འགོར་རེད་ཟེར། འགའ་ཤས་ཀྱིས་ཟེར་ན་ལོ་གཅིག་ཙམ་འགོར་རེད་ཟེར་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་དེ་འདྲ་ཅིག་ཡིན་དུས་ཨ་ནི་ཐའེ་ཝན་འདྲ་པོ་ཅིག་རྒྱ་མི་གིས་ཅིག་བཙན་འཛུལ་བྱེད་ཡ་ཡིན་པ་ན་ད་ཞེ་པོ་འགོར་ཡ་རེད། ལས་སླ་པོ་ཁྱོན་ནས་ཡོད་མ་རེད་ཟེར་ཡ་ཅིག་ད་འདི་ཐོག་ལ་རྒྱ་ནག་གིས་དེ་ནི་ག་རེ་འདྲ་པོ་ཅིག་ལེན་གི་རེད། བསླབ་བྱ་ཟེར་ན་རེད། ད་ཨ་མི་རི་ཀ་གི་གནང་ཕྱོགས་དེ་ལ། ད་སྤྱིར་བཏང་རྒྱ་ནག་གི་ཡང་ད་ཐའེ་ཝན་ལེན་གི་ཡིན་ཟེར་ཡ་དེ་གཅིག་གི་ད་རྒྱ་ནག་ནང་ལོགས་ལ་ཨ་ལས་ཨ་ལས་དེ་ང་ཚོ་དེ་བཤད་དུས་ང་ཚོ་རྒྱབ་ལྗོངས་དེ་བཤད་པར་སེམས་པ། རྒྱ་ནག་གི་ད་ཁོང་ཚོའི་ནང་ལོགས་དེ་ཟེར་ཡ་ཞིག་འདུག་ག་མི་མང་ལ་ཡ་རྒྱལ་ཞེན་སྤེལ་དུས་ང་ཚོས་ག་རེ་ཟེར་དགོས་རེད། དུས་རབས་ད་ལོ་རབས་བརྒྱ་ཕྲག་གཉིས་ཙམ་ཞིག་ང་ཚོ་པས་ང་ཚོ་ངོ་གནོང་ནས་བསྡད་པ་རེད། ང་ཚོ་ལ་ཡ་བརྙས་བཅོས་མཐོང་ཆུང་ཟེར་ནས་བསྡད་པ་རེད། ད་ང་ཚོ་འདི་ཡར་ལངས་ཡོད་རེད། རེད་བ། ང་ཚོ་ཡར་ལངས་ཡོད་རེད། ཡིན་ནའི་ང་ཚོ་100%ལངས་རྒྱུ་རེད། ཐའེ་ཝན་ད་ང་ཚོས་ཟིན་རྒྱུ་རེད། ཚུར་སླེབས་རྒྱུ་རེད། འདི་ད་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། འདི་འདྲ་པོ་ཅིག་ཆགས་འདུག་ག་ཁུག་གི་ག་རེ་ཟེར་དགོས་རེད། ད་དམིགས་ཡུལ་འདྲ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདི་འདྲས་ཅིག་ཆགས་འདུག་ག་ད་འདི་ཆགས་པ་ཡིན་ནའི་གང་ལྟར་ད་ལྟའི་ཆ་ལ་ཡང་ཐའེ་ཝན་འདི་འཛམ་གླིང་ནང་ལོགས་ལ་ཡང་ཧ་ཅང་གི་གནད་འགག་ཆེན་པོའི་ས་ཆ་ཅིག་ཆགས་ཀྱི་ཡོད་རེད་པ། དཔལ་འབྱོར་གྱི་ཆ་ནས་དམིགས་བསལ་གྱི་ད་འདི་ག་རེ་ཟེར་དགོས་རེད། ཆིབ་དང་དེ་ཚོ་ད་དེ་རིང་ཁ་སང་ཚང་མས་རྒྱ་གྲགས་བོད་གྲགས་བྱས་ཏེ་ད་འདི་ག་རེ་ཟེར་དགོས་རེད། Artificial Intelligence དང་དེ་ཚོ་ཚང་མས་ཅིག་གི་ག་རེ་ཟེར་དགོས་རེད། འབྱུང་ཁུངས་འདྲ་བོ་དེ་ད་འདི་གི་ག་རེ་ཟེར་དགོས་རེད། འདི་ནང་ལོགས་ལ་བེད་སྤྱོད་བཏང་ཡག་ཆིབ་དེ་ཚོ་ཚང་མ་ཀམ་པ་ནི་ད་འདྲ་མ་འདྲ་གི་བཟོ་གི་ཡོད་རེད། མིང་འདྲ་མ་འདྲ་བཟོ་གི་ཡོད་རེད། དེ་ལ་གང་ལྟར་བཟོ་ས་མང་ཆེ་ཐའེ་ཝན་ནས་བཟོ་གི་ཡོད་རེད་པ། དེ་སྟོན་ཡག་དེ་ཧ་ཅང་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་དམིགས་བསལ་གྱི་ཁ་སང་ད་ཟླ་བ་ཁ་ཤས་ཕྱིན་པ་རེད། འཇར་པན་གྱི་ད་དེ་སྲིད་འཛིན་གསར་པ་དེ་སྲིད་བློན་གསར་པ་དེ་དེ་ཨ་ཅག་ལགས་དེ་ཁོ་རང་ཕེབས་སོང་། ད་ཁོ་རང་ཕེབས་དུས་ཁོ་རང་གི་བཀའ་མོལ་ཧ་ལས་པ་ཅིག་གི་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་སོང་། གལ་སྲིད་རྒྱ་མིས་ཐའེ་ཝན་དེ་བཟས་པ་ཡིན་ན་དེ་ང་ཚོའི་ག་རེ་ཟེར་དགོས་རེད། ད་འཚོ་གནས་ལ་ཐུག་བསྡད་ཡོད་རེད། འཚོ་གནས་ཟེར་ན་ད་ང་ཚོའི་སར་ཝའི་ཝལ་ལ་ཐུག་ཡོད་རེད་ཟེར་སྐད་ཆ་བཀའ་མོལ་དེ་འདྲས་ཅིག་གནང་བ་རེད་པ། བཀའ་མོལ་འདི་གནང་དུས་དེའི་དོན་དག་ག་རེ་ཁོ་རང་གིས་ག་རེ་གསུང་གི་རྒྱ་མིས་ད་ག་ལེན་100%ལེན་པ་རེད་བསམ་གི། ཁོ་རང་གིས་ག་རེ་གསུང་གི་ཡོད་རེད་ལབ་ན། གལ་སྲིད་རྒྱ་མིས་ཐའེ་ཝན་ཟིན་སོང་ཟིན་ག་སླེབས་སོང་དེ་ང་ཚོའི་འཚོ་མ་འཚོ་ལ་ཐུག་ཡོང་དུས་ང་ཚོས་ཆུང་པ་ཡིན། འཇར་པན་གྱིས་འདི་ལ་འདི་འདྲའི་སྐད་ཆ་འདི་དོན་ལ་འདི་བཤད་གི་ཡོད་ར། ད་འདི་བཤད་དུས། ཨ་ནི་ག་རེ་ཟེར་དགོས་རེད། འཇར་པན་རེད། ད་ག་ནང་བཞིན་ཨ་རི་རྒྱབ་ལོགས་ལ་ཡོད་ར། དེ་འདྲས་ཡིན་དུས་རྒྱ་མིས་ང་རའི་བསམ་བློ་བྱས་ན་ད་རྒྱ་མིས་དམག་ཐོག་ནས་ཐའེ་ཝན་ལེན་ཡ་ད་ཧ་ལས་ཡ་གི་ཁག་པོ་ལོ་འདུག་ད་རྒྱ་མི་གི་འཆར་གཞི་ད་སྔོན་མ་སྔོན་མ་ངས་རྒྱ་མི་གི་དེབ་ཅིག་བལྟས་པའི་འདིའི་ནང་ལོགས་ལ་ཡ་ད་ང་2039རེད། ག་དུས་རེད། 34རེད། དེ་འདྲས་ཅིག་ལེན་ཐུབ་པ་ཡིན་བྱེད་ཀྱི་ཡིན་ཟེར་ཡ་ཅིག་རྒྱ་ནག་གི་ཁོ་ཚོའི་འཆར་གཞི་ཞིག་འདུག་ག་གང་ལྟར་དེ་བ་ལས་ལེན་ཐུབ་ཀྱི་མེད་ག་ཤེད། དེ་རིང་ད་འཕྲལ་སེལ་ད་དཔེ་མ་སྲིད་ཁག་པོ་རེད་བསམ་གི། དེ་ཁག་པོ་ཡིན་པ་ཧ་གོ་གི་ཡོད་དུས་རྒྱ་ནག་ནང་ལོགས་ལ་ཡང་དེ་རིང་ཁ་སང་སྲིད་ཇུས་དེ་འདྲ་ཐའེ་ཝན་གྱི་མི་མང་པོ་ཅིག་རྒྱ་ནག་ནང་ལ་ཚུར་ག་ལེ་ད་འཇམ་པོ་བྱས་ནས་ག་རེ་ཟེར་དགོས་རེད། ད་ཐབས་བརྒྱ་ཇུས་སྟོང་འདྲ་པོ་བྱས། ད་རྩུབ་པོ་བྱེད་དགོས་ཡ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། གྲུ་གཟིངས་དེ་ཚོ་བཏང་དགོས་ཡ་དེ་ཚོ་བཏང་། གནམ་གྲུ་དེ་ཚོ་ཅིག་གི་ཞེད་སྣང་དགོས་ཡ་དེ་ཚོ་དགོས། ཡང་འཇམ་པོའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཡ་ཐའེ་ཝན་མི་དེ་ཚོ་ཚོང་རྒྱག་ཡ་ལས་སླ་པོ་བཟོ་ཡ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྨན་ཁང་དང་དེ་འདྲ་སླེབས་ཡིན་ན་ཡང་ཐའེ་ཝན་གྱི་གཡས་གཡོན་དུ་ཅིག་སྨན་ཁང་དེ་འདྲའི་གོང་ཁེ་ཡོད་དུས་དེ་ཚོ་སླེབས་ཡིན་ན་ཡག་པོ་སླེབས་བཅུག་ཡ་བཟོ་ཡ། ད་ཐབས་ཤེས་འདྲ་པོ་ཅིག་འདུག་ཨ། གང་ལྟར་དམག་བརྒྱབ་ནི་ད་ཁག་པོ་རེད་བསམ་གི། གལ་སྲིད་དམག་བརྒྱབ་པའི་དབང་དུ་བཏང་བ་ཡིན་ནའི་ལོ་གཅིག་གཉིས་ཅིག་ནང་དམག་བརྒྱབ་པའི་དབང་དུ་བཏང་བ་ཡིན་ནའི་ག་འདྲས། ད་ཨ་མི་རི་ཀ་ལ་སོགས་པའི་ཨ་རི་དང་ཐའེ་ཝན་བར་དུ་ལ་ཡ་ཁོ་ཚོ་གི་དེ་ག་རེ་ཟེར་དགོས་རེད། ད་ག་དེ་ག་རེ་ཟེར་དགོས་རེད། དེ་ཡོད་རེད་པ། གྲོས་མཐུན་དེ་ཡོད་རེད་པ། རེད་རེད། ད་དེ་ག་གམ་ཙམ་ཅིག་གི་ཁོ་ཚོས་ཨ་རི་ད་ཐའེ་ཝན་རྒྱབ་ལ་ཆུང་པོ་ཡོད་ཆུང་པོ་རེད་པས་མ་རེད་པས་ཟེར་ཡ་དེ་ད་ད་ལྟ་དཔེ་ཐེ་ཚོམ་རེད་ཤག་སྔོན་མ་ཡིན་ན་བའི་ཌེན་སྐབས་ལ་ཡང་ད་ཞེ་པོ་ཆུང་པོ་ཡིན་སྐོར་གསུང་གི་འདུག་ཨ། འོ་ད་དེ་ང་ཚོས་རྒྱབ་རྐྱང་ང་ཚོས་ཆུང་པོ་ཡིན་ཐེངས་མ་གསུམ་གསུངས་སོང་ཨ། སྤྱིར་བཏང་ཨ་རི་གི་སྲིད་ཇུས་འདི་འདི་རེད་པ། ག་རེ་ཟ། ད་འདི་གསལ་ཁ་ཞེ་དྲག་མེད་པ། གསལ་ཁ། Ambiguity ཟེར་གི་འདུག Strategic Ambiguity ཟེར་དེ་རེད་པ། ཡང་བའི་ཌེན་སྐབས་ལ་འདི་དཔེ་ unambiguous འདྲ་བོ་གསལ་པོ་ཞེ་པོ་ཞིག་བཟོས་སོང་ཨ། རེད་རེད། ད་ལྟ་ག་འདྲས་བྱེད་ཀྱི་ཡོད་ཁྱོན་ནས་བཤད་ཚོད་མ་ཐིག་ཡ་རེད་ཤག་ལགས་སོ། ད་ད་ལྟ་གཅིག་དེ་འདི་ཡོང་བསྡད་ཀྱི་འདུག་ཨ། ཨ་མི་རི་ཀ་ནང་ལོགས་ལ་ཅིག་གྲོས་ཚོགས་དམངས་གཙོ་ཚོགས་པ་གི་སྣེ་ཁྲིད་པའི་གི་ད་གྲོས་ཚོགས་ཟེར་ན་རེད། དམངས་གཙོ་ཚོགས་པ་གི་ཤོག་ཁག་གི་ད་སྲིད་འཛིན་ཁྲོམ་ཕུ་གི་གྲོས་ཚོགས་ལ་བཀའ་འཁྲོལ་མ་ཞུས་པ་དེ་འདྲ་བྱས་ཤག་རེད་ཟེར་ཡ་གི་སྐྱོན་བརྗོད་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ཨ་མི་རི་ཀ་གི་སྤྱི་མཐུན་ཚོགས་པ་ཅིག་མའིག་ཇོན་སན་ཁོང་ཚོ་གཙོས་པའི་གི་ད་དེ་ཨ་མི་རི་ཀ་སྲིད་འཛིན་རང་གི་དབང་ཐང་ལ་ཡོད་བསྡད་པ་ཅིག་རེད། ཁོ་རང་གི་སྐུ་དབང་ལ་ ག་རེ་གནང་པ་ཡིན་ན་དེ་ད་ལྟ་དེ་གནང་ཆོག་ཡ་གི་རྩ་ཁྲིམས་ནང་ལོགས་ལ་གསལ་བསྡད་ཡོད་རེད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་བཤད་དུས་གང་ལྟར་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ག་རེ་གནང་མི་ཡོང་ག་རེ་གནང་ཡོང་དེ་ཞེ་དྲག་ཅིག་ཚོད་དཔག་མི་ཐུབ་ཡ་དེ་འདྲ་འདྲ་བོ་ཅིག་རེད་དེ་མི་འདུག་ཡ། འཛམ་བུ་གླིང་ནང་ལོགས་ལ་ད་ཁོ་ད་ལྟ་ལོ་3་ཅིག་ཡོད་རེད། དེ་ནང་ལོགས་ལ་ག་རེ་ག་རེ་འདྲ་བོ་ཅིག་བྱས་ཡོང་ཞེས་ཞེ་དྲག་ཞེ་དྲག་ཚོད་དཔག་མ་ཐུབ་ཡ་འདྲ་བོ་ཅིག་རེད་ཟེར་ན་འགྲིག་གི་ཡོད་ན། ད་གང་ཞིག་ད་ཨ་འདྲ་སྤྱིར་བཏང་ཞུ་ཚོད་ཐིག་ཡ་ད་བཅད་མི་འདུག་སྤྱིར་བཏང་ད་ཁོང་ཚོ་ཕོ་བྲང་དཀར་པོས་གསུང་ཡ་བྱས་པ་ཡིན་ན་དེ་དམག་རྒྱག་གི་མེད། ང་ཚོས་ད་དམག་རྒྱག་གི་མེད། ང་ཚོ་དམག་རྒྱག་གི་ཡོད་མ་རེད། ང་ཚོས་དེ་ད་ག་རེ་ཟེར་དགོས་རེད། ཉེས་ཅན་པ་ཅིག་ཟིན་ག་ཕྱིན་པ་རེད། ད་མུ་ཏོ་རོ་ཁོ་རང་ཨ་རི་ལ་ཡ་ཉེས་ཅན་པའི་མིང་ཐོག་ནས་ད་ལོ་མང་པོ་བསྡད་པ་རེད་བ། ཧུ་གོ་ཆ་ཝེས་དེ་ཁོ་རང་ལ་ཡ་ད་ནིའུ་ཡོག་གི་ཁྲིམས་ཁང་དེ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཉེས་ཅན་པའི་མིང་བྱས་ནས་ད་ཌྲག་དེ་ཕར་ཚུར་བཏང་ཡ་ད་དེ་འདྲས་ཀྱི་ཉེས་པ་བྱས་ནས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ཁོ་གལ་སྲིད་ཉེས་ཅན་པ་ཅིག་ཡིན་པ་ཡིན་ན་དེ་ཟིན་ཡ་ལ་ཡ་ནི་ག་རེ་ཟེར་དགོས་རེད། ཨ་རི་སྲིད་འཛིན་ལ་ཡ་སྐུ་དབང་འདྲ་བོ་གསལ་པོ་ཡོད་པ་གསལ་པོ་རེད་ཤག་ད་ཡིན་ནའི་ད་ད་ལྟ་ཉེས་ཅན་པ་འདི་ཡང་ཅིག་རྒྱལ་ཁབ་ཅིག་གི་གཙོ་འཛིན་འདྲ་བོ་ཅིག་རེད་བ་ལ་ངོས་ལེན་བྱས། ཨ་རི་གཞུང་གིས་ད་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁོ་རང་ད་ཝེ་ནེ་ཟུ་ལ་གི་པྲེ་སི་ཌེན་ཡིན་པ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། ད་གང་ལྟར་དེ་འདྲས་ཡིན་དུས་ད་བཤད་ཐུབ་ཡ་མི་འདུག་ད་མཐའ་མ་དེ་ཐུག་ས་འདི་ཨ་རི་ལ་ཡིན་ན་ད་ཡང་ཅིག་གི་ག་རེ་ཟེར་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱེད་ཀྱི་རེད་བ། ད་ཕོ་བྲང་དཀར་པོ་ཡིན་ན་ང་ཚོས་ནོར་མེད་ཅིག་ལབ། ཨ་ནི་ཡང་ཁྲིམས་གཏུག་མཁན་དེ་ཚོས་ཁོ་ཚོའི་ཁྲིམས་འདི་རྒྱལ་སོང་ལབ་ཡིན་ན་མཐའ་མའི་ཁྲིམས་འདི་ཕོ་བྲང་དཀར་པོ་ག་རེ་ཟ་དེ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གསལ་ཁ་བཟོ་གི་རེད་བ། དེ་མ་གཞི་ད་དེ་འདྲས་ཀྱི་ཕར་ཚུར་ཆབ་སྲིད་པའི་ནང་ལོགས་ལ་ཕར་ཚུར་ཡར་ལ་བཙུགས་བསྡད་འདྲ་བོ་ཅིག་མ་གཞི་ཞེ་པོ་ཅིག་གི་བྱུང་ཡོང་ཨ་ཡོང་བསམ་གི། ལགས་སོ་ལགས་སོ། ད་ལྟ་ཁྱེད་གོང་ལ་ཅིག་གསུངས་སོང་། ད་ལྟ་རྒྱ་ནག་དང་ཝེ་ནེ་ཟུ་ལ་གཉིས་དེ་དཔེ་དེ་ད་བློ་མཐུན་གྲོགས་པོ་གཅིག་གཅིག་ལ་དཔེ་100%བློས་འཁེལ་ཆོག་ཡག་གི་དུས་ནམ་དུས་ཅི་ཡང་མེད་པ་ག་རེ་ཟེར་གི་རེད། all weather ཟེར་གི་འདུག་ད་ཅིག་ཁོ་གཏན་དུ་ག་དུས་ཡིན་ནའི་ཅིག་དེ་འདྲ་ཅིག་སོང་ཡོང་དུས་ད་དངོས་གནས་བྱས་པ་ན་ད་ལི་ཝེ་ནེ་ཟུ་ལ་ལ་དཀའ་ཁག་དེ་འདྲ་ཅིག་འཕྲད་ཡོང་དུས་ད་རྒྱ་ནག་གི་ངོས་ནས་ཀྱི་ཅིག་གནང་དགོས་ཡ་ཅིག་རེད་དེ། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱོན་བརྗོད་དང་རྒྱ་ནག་གི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་དང་མཐུན་ཡོད་མ་རེད་ཟེར་དེ་ལབ་ཡ་གི་དེ་ག་ཙམ་ཅིག་མ་གཏོགས་ད་རྒྱ་ནག་གི་ཞེ་དྲག་ཅིག་བྱེད་མ་ཐུབ་ཡ་དང་བྱེད་མི་ནུས་ཡ་དང་ཨ་ནི་བྱེད་མ་ཕོད་ཡ་ཡིན་ན་ག་རེ་ཡིན་ན་དེ་འདྲ་ཅིག་མཐོང་སྣང་ཡོང་གི་འདུག་དེ་འདྲ་མཐོང་སྣང་ཡོང་དུས་ཡང་ཅིག་རྒྱ་ནག་ཁོ་རང་ཚོ་གི་མཚན་ཉིད་ལ་ཡང་ཅིག་གནོད་སྐྱོན་འདྲ་པོ་འགྲོ་གི་རེད་པས། རྒྱ་ནག་གི་ཁ་ཐོག་ནས་བཤད་ཡོང་དུས་ད་དཔེ་གྲོགས་པོ་བློས་ཐུབ་ཡིན་ཟེར་ལ། ཨ་ནི་དངོས་སུ་གྲོགས་པོ་ལ་དཀའ་ངལ་འཕྲད་དེ་འདྲ་ཅིག་འཕྲད་ཡོང་དུས་ཡང་ཁོ་རང་ཚོ་གལ་བྱེད་ཡ་མེད་པ་ཡིན་ན། འདི་ཏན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 ་འགྲོ་གི་རེད་བསམ་གི། ཏན་ཏན་སྤྱིར་བཏང་རྒྱ་ནག་འདི་ག་རེ་ཟེར་དགོས་རེད། ད་ཁོ་ཚོས་ད་བྱེད་ཡ་དེ་ཡང་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་སྐྱོན་བརྗོད་བྱེད་ཡ་ཅིག་མ་གཞི་གཞན་པ་ཁྱེད་ཀྱིས་ངས་ཡང་འདུག་ངས་ཞེ་པོ་བྱེད་ཀྱི་རེད་བསམ་གྱི་མི་འདུག་ངས་ཞེ་པོ་བྱེད་ཁོ་བྱེད་ཡ་གི་ད་ལྟ་ནུས་པ་ཡོད་མ་རེད་པ། བྱས་པ་ཡིན་ན་ཁེ་དང་གྱོང་ལྟ་གི་རེད་པ། ཁེ་དང་གྱོང་ལྟ་དུས་བྱས་པ་ཡིན་ན་གྱོང་མང་ང་ཐོན་གྱི་རེད་པ། ད་ལྟ་རྒྱ་མི་དང་ཨ་རི་དཔལ་འབྱོར་ཐོག་ནས་ད་འདྲ་པོ་འདྲ་པོ་སླེབས་ཡོད་ནས་གཞན་པ་དམག་དང་དེ་འདྲའི་ཐོག་ནས་ད་ཁྱོན་ནས་བསྡུར་ས་མི་འདུག་བ། དེ་ཡིན་དུས་ད་འབོར་ཤོག་ཞེ་དྲག་བཤད་གི་མ་རེད་བ། ཁོ་ཁོ་རའི་ཁེ་བཟང་བསྒྲུབས་ནས་བསྡད་ཀྱི་རེད་བ། ད་ཡིན་ནའི་རྒྱ་ནག་ལ་ད་དེ་དཔལ་འབྱོར་དེ་ཞེ་པོ་ཅིག་ད་རེས་ཁ་སང་ད་ལོ་གཉིས་ནང་ལ་ཡང་ཞེ་པོ་ཅིག་ཉམས་རྒུད་ཐེབས་ཀྱི་འདུག་བ། དེ་ཉམས་རྒུད་ཐེབས་དུས། གཅིག་ནས་ང་དེ་རྒྱ་ནག་ཐོག་ལ་ཡ་དེ་མང་པོ་བསམ་གི། འཛམ་གླིང་ནང་ལོགས་ལ་ཡ། ད་རྒྱ་ནག་དེ་ད་འདས་པའི་ལོ་བཅུ་ཕྲག་གསུམ་བཞི་ནང་ལོགས་ལ་ཡ་ད་འཛམ་གླིང་གི་གནས་ཚུལ་ཆེས་གལ་ཆེ་ཤོས་ད་གནས་ཚུལ་མང་ཤོས་དོ་སྣང་བྱེད་ས་དེ་རྒྱ་ནག་ཡར་རྒྱས་འགྲོ་བ་དེ་སྒང་ལ་དོ་སྣང་བྱས་འདུག་འདས་པའི་ལོ་30་40་ནང་འཛམ་གླིང་ནང་ད་གནས་ཚུལ་གཅིག་ག་རེ་ཟེར་དགོས་རེད། ཨང་ཀི་དང་པོ་ཆེ་གནས་ཚུལ་མང་ཤོས་གྲོས་བསྡུར་བྱེད་ས་གཅིག་ལབ་ཡིན་ན་ཨ་ནི་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། ལོ་ཐུང་ཐུང་དེ་འདྲའི་ནང་ལ་མི་ས་ཡ་མང་པོ་ཨ་ནི་དབུལ་ཕོངས་ནས་ཡར་བསྐྱབས་པ་རེད་ཟེར་དེ་འཛམ་གླིང་ནང་གྲོས་བསྡུར་ཞེ་པོ་བྱས་འདུག་ཨ། དེའི་སྒང་དེ་རྒྱ་མིས་དེའི་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་ཅིག་དབང་ཐང་ཆེན་པོ་ཡོད་པའི་སྟོན་སྟངས་སྟོན་ལུགས་དེ་ཚོ་འཛམ་གླིང་ནང་ལོགས་ལ་མངོན་གསལ་དོད་པོ་ཞེ་པོ་སྟོན་གྱི་འདུག་ཨ། ད་ཅིག་སྟོབས་ཤུགས་ཞེ་པོ་ཡོད་མཁན་འདྲ་པོ་ཞིག་སྟོན་གྱི་འདུག་ཨ། དེ་སྟོན་དུས་ང་དེ་བསམ་གྱི་འདུག་ནམ་སང་ད་དེ་ག་རེ་ཟ། རྒྱ་ནག་གི་ཡང་ད་དེ་སུན་ཙི་གི་ཅིག་དམག་དོན་བསྟན་བཅོས་དེའི་ནང་ལོགས་ལ་ཡ་ཁོ་རང་གིས་དེ་འདྲས་ལབ་ཀྱི་འདུག་ཨ། དམག་དེ་ཚང་མ་དེ་རེད། ག་རེ་ཟེར་དགོས་རེད། ཌི་སེབ་ཤན་ཟེར་ན་མི་མགོ་སྐོར་བཏང་ཡ་རེད། ནི་ཐག་ཉེ་པོ་ཡོད་ན་ཐག་རིང་པོ་ཡོད་མདོག་མདོག་བྱེད་དགོས་རེད། ཐག་རིང་པོ་ཡོད་ན་ཐག་ཉེ་པོ་ཡོད་མདོག་མདོག་བྱེད་དགོས་རེད། ཤུགས་ཆེན་པོ་ཡོད་ན་ཤུགས་ཆུང་ཆུང་ཡོད་མདོག་མདོག་བྱེད་དགོས་རེད། ཨ་ནི་སྟོབས་ཤུགས་ཆུང་ཆུང་ཡོད་ན་ཆེན་པོ་ཡོད་མདོག་མདོག་བྱེད་དགོས་རེད་ཟེར་ཡ་ཅིག་ཡོད་མ་རེད་པས། རྒྱ་ནག་རང་གི་ད་ཇུས་ཅིག་ཨེ་དེ་ད་ ད་ལྟ་ང་ད་ག་རང་མེད་འགྲོ་བསམ་གི། ཁོ་ཚོས་སྔོན་ཡག་ལ་ཡ་ཞེ་པོ་ཅིག་སྟོབས་ཆེན་པོ་ཅིག་མངོན། དེང་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཁྱོན་ནས་འདི་མེད་འགྱོ། རྩ་བ་མེད་འགྱོ། ང་དེ་འདྲའི་འདྲ་བོ་ཅིག་རེད་བསམ་གི། བྱས་ཙང་ད་ཅིག་གི་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་ང་རྒྱ་གར་དང་རྒྱ་ནག་འདྲ་བོ་བསམ་བཏང་ཡོང་དུས་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཕྱི་ལོགས་ལ་ཡང་ཅིག་སྐྱོ་ལང་ལང་འདྲ་བོ་ཞིག་མཐོང་སྲིད་གི་རེད། ཡིན་ནའི་དེང་གི་ཁོ་དམངས་གཙོ་ཡིན་དུས་རང་བཞིན་གྱི་རྩ་བ་འདྲ་བོ་ཅིག་ཡོད་རེད་བ། རྩ་བ་བརྟན་པོ་ཅིག་ད་རྒྱ་ནག་འདི་མེད་དུས་ཕལ་ཆེར་ས་འགྲོ་གནམ་འགྲོ་འདྲ་བོ་ཅིག་མེད་འགྲོ་འགྲོ་བསམ་གི། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་དེ་མཐའ་དོན་འདི་ཅིག་གསུང་རོགས་བྱེད། ང་ཚོའི་ངོས་ནས་ཀྱི་ད་གསར་འགྱུར་འདི་ལ་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་ད་གསར་འགྱུར་འདི་ལ་དོ་སྣང་བྱས་ནས་ཨ་ནི་ཁོ་ཅིག་ང་ཚོ་གི་ལྟ་དགོས་ཡ་འདྲ་པོ་ཅིག་ག་རེ་ཡོད་རེད། ད་ད་ལྟ་ཝེ་ནེ་ཛུ་ལ་ནང་ལོགས་ལ་གཞུང་གསར་པ་འདྲ་པོ་ཅིག་མ་སོང་ནས་ཅིག་བསྐོས་ཚར་པ་འདྲ་པོ་ཅིག་རེད་ཤག་སྲིད་འཛིན་གཞོན་པ་གི་ད་ཅིག་སྲིད་འཛིན་ལ་སྐུ་དབང་སྲིད་འཛིན་གྱི་སྐུ་དབང་བཞེས་བྱས་ནས་ད་གནས་སྐབས་ཅིག་དེ་འདྲའི་འགྲོ་ཡ་རེད་ཤག་ཨ་མི་རི་ཀ་གཞུང་ངོས་ནས་ཀྱི་ཁོ་རང་ཚོ་གི་མུ་མཐུད་ཅིག་ཡག་པོ་ཅིག་མ་ཆགས་བར་དུ་ད་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་ཡ་སྐད་ཆ་ཅིག་ཡོད་རེད། ཨ་ནི་དེ་ནང་བཞིན་ཅིག་ཨ་མི་རི་ཀ་གི་ཡང་ཅིག་ཁུ་པ་དང་གཞན་པ་ལུང་པ་དེ་ཚོ་ལ་ཡང་ཅིག་སྡིགས་ར་བསྐུལ་ཡ། ཨི་རན་དང་དེ་ཚོ་ལ་སོགས་པ་ལ་ག་ས་ག་ལ་སྡིགས་ར་བསྐུལ་ཡ་དེ་འདྲའི་འདྲ་པོ་ཅིག་བྱས་ཡོང་དུས། ད་ཨ་མི་རི་ཀ་འཛམ་གླིང་གི་ཉེན་རྟོག་པ་རེད་ཟེར་བ་ནང་བཞིན་ཅིག་དེ་འདྲའི་འདྲ་པོ་ཅིག་ཅིག་ཆགས་འོང་པ་འདྲ་པོ་གཟིགས་འདུག་ད་སྤྱིར་བཏང་འདི་རེད། ད་ག་རེ་ཟེར་དགོས་རེད། ཨ་རི་འདི་འཛམ་གླིང་ནང་མི་ཚང་མས་མར་ཉམས་རྒུད་ཐེབས་ཀྱི་འདུག་ཉམས་རྒུད་ཐེབས་ཀྱི་འདུག་ལབ་ཀྱི་ཡོད་རེད་བ། མི་ཚང་མས། ཉམས་ཞིབ་པ་མང་ཆེ་བས་ད་ཨ་རི་འདི་མར་ཉམས་རྒུད་ཐེབས་ཀྱི་འདུག་ལབ་པའི་དུས་ཚོད་འདི་འདྲའི་ཅིག་ལ་ཡ། ད་འདི་དང་གཅིག་པ་འདྲ་པོ་ཆགས་རེད་བསམ་གི། ག་རེ་ཟ། མའོ་ཀྲུའུ་ཞི་གི་ད་འདི་རིག་གནས་གསར་བརྗེ་འདི་མ་བྱེད་ཀྱི་པའི་སྔོན་ལ་ཡ་མི་ཚང་མས་ད་མའོ་དཔེ་ཉམས་བཞག་ལབ་དུས་ཨ་ནི་དེ་ཡང་རྩེ་རི་བོ་ལ་ཆུ་ཅིག་རྒྱས། ཡང་རྩེ་གི་དེ་ལ་ཡ་ཆུ་ཅིག་རྒྱས། ཨ་ནི་དེ་རྗེས་རིག་གནས་གསར་བརྗེ་འགོ་བཙུགས་པ་དེ་འདྲའི་འདྲ་པོ་ཅིག་ད་ཉམས་མེད་ཟེར་ཡ་ཅིག་ཡོད་མ་རེད། དེ་འདྲའི་འདྲ་པོ་ཅིག་སྟོན་ཡ་འདྲ་པོ་ཅིག་ཏན་ཏན་མི་ཚང་མ་དངོས་གནས་དེ་ག་རེ་ཟེར་དགོས་རེད། ད་ལས་བསམ་བློ་བཟང་སྤྱོད་དང་དེ་ཚོ་ཚང་མ་ཕར་བཞག་ཁོ་དམག་ཁོ་རའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཧ་ལས་པའི་ནག་པོ་ཟེར་ནས་ད་གང་ཞེ་པོ་འཇོན་པོ་བྱེད། ད་འཇོན་པོ་ཟེར་ནས་གང་ལྟར་ཞེ་པོ་ནག་པོ་བྱས་པ་རེད་བ། ཡིད་མ་ཆེས་ཡ་ཅིག་ད་དེ་འདྲའི་དཔེ་ཧ་ལས་ཧ་ལས་པ་ཞིག་བྱས་པ་རེད་བ། ད་འདི་ཚང་མས་ཅིག་གི་མི་ཚང་མས་ད་དོ་སྣང་བྱེད་མཁན་ཚང་མས་མཐོང་ཡོད་རེད་བ། ག་རེ་བྱས་ཡོད་མེད། མཐོང་ཡ་ཆེད་དུ་བྱས་པ་རེད། ད་ཡིན་ནའི་ང་ཚོས་འདི་ད་རྗེས་ལ་ལྟ་དགོས་ཡ་ཅིག་ག་རེ་རེད་བསམ་གྱི་འདུག་ལབ་ཡིན་ན། ཨ་རི་གི་སྣུམ་གྱི་བཟོ་ཚོང་དེ་འདྲས་ཡོད་རེད་བ། ད་བཟོ་གྲྭ་དེ་འདྲས། ཁོ་ཚོས་ད་ག་ལེ་ག་ལེ་ཕ་གི་ནང་ལ་གོམ་པ་ག་འདྲས་རྒྱག་གི་འདུག་དེ་གཅིག་ཏན་ཏན་ད་ལྟ་དགོས་ཡ་རེད་བསམ་གི། དེ་ནས་གཉིས་པ་གཅིག་ག་རེ་ཡོད་རེད་ལབ་ཡིན་ན། ཨ་ལས་དང་པོ་ཁོ་རང་ལ་ཡ་ཡ་ལ་བཙུགས་ཡ་དེ་ཌྲག་གི་ཅིག་ཡ་ལ་བཙུགས་པ་རེད་བ། མ་ཌུ་རོ་ལ། ཡིན་ནའི་ཌྲག་ཨ་རི་ནང་ལ་ཌྲག་མང་ཤོས་ལེན་མཁན་གྱི་ལུང་པ་དེ་མེག་སི་ཀོ་དང་ཀོ་ལོམ་པི་ཡ་རེད་བ། ཕེན་ཊ་ནའིལ་ཡིན་པ་ཡིན་ན་ཨ་རི་ནང་ལ་མི་མང་ཤོས་ཕེན་ཊ་ནའིལ་གྱིས་ཤི་གི་ཡོད་རེད་བ། ཕེན་ཊ་ནའིལ་དེ་མེག་སི་ཀོ་ནས་ཡོང་གི་ཡོད་རེད་བ། ཕེན་ཊ་ནའིལ་བཟོ་ཡ་གི་དེའི་ནང་ལོགས་ལ་ཡ་རྒྱུ་ཆ་དེ་ཚོ་རྒྱ་ནག་ནས་སླེབས་ཀྱི་ཡོད་ནས་གང་ལྟར་མཐའ་མ་དེ་མེག་སི་ཀོ་ནས་ཡོང་གི་ཡོད་རེད་བ། མེག་སི་ཀོ་དེ་ཁོ་ཡང་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་བྱས་ནས་ཨ་ལས་ཞིབ་ཞིབ་བེད་སྤྱོད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་ད་ཁོ་ཀེན་ཡོང་ས་མང་ཤོས་དེ་ཀོ་ལོམ་པི་ཡ་ནས་ཡོང་གི་ཡོད་རེད་བ། ད་ཀོ་ལོམ་པི་ཡ་ལ་ག་རེ་བྱེད་ཀྱི་འདུག་ང་ཚོས་ཅིག་ལྟ་ཡ་རེད་བསམ་གི། ད་ཀོ་ལོམ་པི་ཡ་གི་ཅིག་ནས་མ་ཌུ་རོ་ཁོ་རང་ཏིས་ག་རེ་ཟེར་དགོས་རེད། ཅིག་གི་དབང་ཆ་གཅིག་སྡུད་འདྲ་བོ་བྱེད་མཁན་ཌིག་ཊེ་ཊར་འདྲ་བོ་ཅིག་རེད་འདུག་ཨ། དེ་ཕལ་ཆེར་གསལ་པོ་ཡིན་ས་རེད། ད་ཡིན་ནའི་འདི་ཀོ་ལོམ་པི་ཡ་གི་སྲིད་འཛིན་འདི་ད་དེའི་ཆེད་ལ་ག་འདྲས་ང་འོ་འདི་ལ་ག་འདྲས་ག་རེ་བྱེད་ཀྱི་ཡོད་ན་བསམ་གི། དེ་ཅིག་ལྟ་ཡ་རེད་ཤག་ཨ་ནི་འདི་གྷི་རིན་ལན་དེ་དང་པོ་དུ་བ་གྷི་རིན་ལན་སྐོར་ལ་ཡང་ཊྲམ་གིས་དེ་འདྲས་གསུངས་དུས་ངས་ད་ག་སེ་ད་ཅིག་གི་ག་རེ་ཟེར་དགོས་རེད། ད་ག་སེ་བཤད་རེད་བསམ་སོང་། དེ་ལས་ད་དེ་ཕལ་ཆེར་ཡིན་ས་མ་རེད། གྷི་རིན་ལན་དེ་ག་རེ་ཡོང་གི་ཡོད་མེད་ཅིག་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་མིན་ད་ཁ་སོ་སོ་དོ་སྣང་ཡོད་མཁན་ཡིན་ན་གྷི་རིན་ལན་དེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ལྟ་ཡ་རེད་ཤག་དེ་ནས་ང་ཚོ་ད་ཐད་ཀར་འབྲེལ་བ་ཡོང་རྒྱུ་དེ་ད་དེ་འདྲས་ཅིག་གི་སྐབས་ལ་ཡ་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་རྒྱ་མིས་སྐད་ཆ་ག་རེ་བཤད་ཀྱི་འདུག་ཨ་ནི་སྐད་ཆ་བཤད་པ་ལས་སྐད་ཆ་ད་ག་རེ་བཤད་ཀྱི་ཡོད་མེད་ད་མགོ་ཚོས་ཀྱི་རེད་བ། ཁོ་ཡང་ཅིག་འཛམ་གླིང་ནང་ལ་གདོང་པ་སྟོན་ཡག་གི་སྐད་ཆ་ཅིག་ད་བཤད་དགོས་རེད་བ། འདི་བཤད་ཀྱི་རེད། ད་ཡིན་ནའི་དོན་དངོས་ཐོག་ལ་ཡང་ག་རེ་ག་རེ་བྱེད་ཀྱི་འདུག་དེ་ང་ཚོས་ལྟ་ཡ་འདྲ་བོ་ཅིག་རེད་ཤག་ངས་ཚོད་དཔག་བྱས་ན་ཞེ་པོ་བྱེད་ཀྱི་རེད་བསམ་གྱི་མི་འདུག་ཞེ་པོ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་མ་བྱས་པ་ཡིན་ན་ཨ་ནི་དེང་གི་ཁོང་ཚོས་ད་ཅིག་ག་རེ་ཟེར་དགོས་རེད། ཤུགས་མེད་པ་འདྲ་བོ་དེ་མཐོང་གི་རེད་བསམ་གྱི་ང་ཚོས། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ད་ལྟ་རྒྱལ་སྤྱི་གི་གནས་ཚུལ་དང་འབྲེལ་སྐོར་ལ་ཨ་ནི་དབྱེ་ཞིབ་གནང་བ་འབུམ་རམས་པ་ཚེ་དབང་རིག་འཛིན་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་རྡོ་རྗེ་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ།